ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ཀྱིས་ད་རིང་དུས་ཆེན་ག་རེ་ཡིན་པ་མཁྱེན་གྱི་ཡོད་ན་ལ། ལོ་རེའི་སྤྱི་ཟླ་6་པའི་གཟའ་འཁོར་གསུམ་པའི་རེས་གཟའ་ཉི་མ་འདི་ཡིན་ན་འཛམ་གླིང་ཡོངས་ལ་ཡང་དར་ཁྱབ་ཆེ་བའི་པཱ་ལགས་ཀྱི་དུས་ཆེན་རེད། ད་ལོའི་པཱ་ལགས་ཀྱི་དུས་ཆེན་འདི་ཡིན་ན་ད་རིང་སྤྱི་ཟླ་6་པའི་ཚེས་16་ལ་ཡང་འཁེལ་ཤག་ང་ཚོའི་སྙིང་ནས་བརྩེ་བའི་པཱ་ལགས་ལྷན་རྒྱས། དུས་ཆེན་བཀྲ་ཤིས་བདེ་ལེགས། འཇིག་རྟེན་གྱི་གཏམ་དཔེ་ཡང་ཤ་ཚའི་ཁ་ནས་གཏམ་སྙན་མེད་ཟེར་བ་ནང་ལྟར། ང་ཚོའི་མི་ཚེའི་ནང་ལ་ཤ་ཚ་དང་བརྩེ་བས་བསྐུལ་བའི་ཚིག་སྙན་པོ་མེད་པའི་བཀའ་སློབ་གནང་མཁན་ཅིག་ཡོད་རེད། དེ་ཡིན་ན་ཁྱེད་རང་གི་མི་ཚེའི་ནང་ལ་མགོ་བོ་ཡར་ལ་འདེགས་རོགས་དང་ས་གཞན་མར་མནན་རོགས་གནང་གི་ཡོད་རེད། ད་ག་ནང་བཞིན་ང་ཚོའི་མི་ཚེའི་ནང་ལ་བྱས་ཡུལ་མེད་པ་དང་བཟོད་གླགས་མེད་པའི་བརྩེ་བ་གནང་མཁན་ཅིག་ཡོད་རེད། དེ་ཡིན་ན་ཁྱེད་རང་ལ་ཡང་དྲག་ཆར་དང་རླུང་འཚུབ་འགོག་རོགས་གནང་གི་ཡོད་རེད། ཁོང་ནི་ང་ཚོའི་པཱ་ལགས་རེད། ཕ་བཟང་པོ་འཛམ་གླིང་མཛེས་པའི་རྒྱན། ཁྱིམ་བདེ་སྐྱིད་ཡོང་བའི་གཞི་མ་ཡིན། པཱ་ལགས་ཀྱི་སྐོར་བཤད་ཡོང་དུས་བུ་ཕྲུག་ཚང་མའི་སེམས་ནང་གི་རྒྱབ་རི་ཅིག་ཡིན་སྲིད་ཀྱི་རེད། ཁོང་གིས་ཁྱིམ་ཚང་རྒྱབ་ཏུ་ཁུར། བྱ་གཞག་པང་དུ་བཏབ། སྐད་གྲགས་མེད་པར་འགན་འཁྲི་